Hello and བཀྲ་ཤིས་བདེ་ལེགས། Welcome back to my channel. ད་རིང་ཉི་མ་མང་པོ་ཅིག་ལ་ང་རང་བི་ཌིའོ་འདྲ་བོ་བཟོས་ཡིན་པ། བི་ཌིའོ་འདྲ་བོ་མ་རེད་ད་བི་ཌིའོ་བཟོས་ཡིན་པ། གང་ཅི་ན་ན་ད་ནི་ཁ་ཅིག་ནས་རྒྱུན་རིང་པོ་ཨ་ནི་ང་རང་བི་ཌིའོ་བླུག་ཡ་རག་མ་སོང་ར། ང་རང་ད་སབ་སི་ཀ་རའི་བར་དེ་ཚོ་སྙིང་རྗེ་བི་ཌིའོ་སྒུག་བསྡད་ཀྱི་རེད། ཁ་ཅིག་བླུག་མེད་ཁ་ཅིག་བླུག་མེད་ན་དྲན་ཡིན་གྱི་རེད། ཨ་ནི་ག་རེ་བྱས་ནས་ན་ག་རེ་བྱས་ནས་ལབ་ན། ང་རང་ཁ་ཅིག་ཨ་ཕ་གི་ཨ་མ་ལགས་ར། ང་རང་རྨོ་མོ་ར། ང་རང་རྨོ་མོ་གྲོངས་ར། རྨོ་མོ་གྲོངས་ནས་བྱས་ནས་ཨ་ནི་ང་རང་གི་བི་ཌིའོ་ད་མ་བླུག་བླུག་མེད། མ་བླུག་ན་ཡག་པོ་ད་ང་རང་ཨེ་འདྲ་དྲན་སོང་། ད་ལྟ་ཉི་མ་ཁ་ཤས་ད་རང་བི་ཌིའོ་མ་བཟོས་ན་དྲན་སོང་མེད། འོ་དེ་བྱས་ནས་ང་རང་བི་ཌིའོ་བཟོས་མེད་ར་བླུག་མེད། དེ་འདྲ་རོ་རེད། ཨ་ནི་ད་རིང་ང་ནི་མང་པོ་ཅིག་ལ་ད་བི་ཌིའོ་འདི་བླུག་ཡིན་ར། ཨ་ནི་དེ་འདྲའི་ད་བི་ཌིའོ་དེ་འདྲའི་འདྲ་ག་ལབ་རེད་ད། དེ་འདྲའི་ཧང་སང་ཡ་འདྲ་ག་བི་ཌིའོ་འདྲ་ག་ཡོད་མ་རེད། ཨ་ནི་ད་ང་རང་ད་ག་རང་རེད། ཨ་ནི་ནང་གི་ཌིའུ་ཊི་ད་ཕྲུ་གུ་བ་ཅིག་ཡ་མ་འདྲ་བོ་ར། ཨ་ནི་ད་རིང་སེ་ཊར་ཌེ། ཨ་ནི་ང་རང་ཕྲུ་གུ་ད་ཊུ་ཤན་བཏང་བཞག་ཡོད་ཛ་ཡ་ར། ཛ་ཡ་ཊུ་ཤན་བཏང་བཞག་ཡོད། ཨ་ནི་ཛ་ཡ་ད་ལྟ་དེ་བྱས་ནས་ང་ལེན་ག་འགྲོ་གི་ཡོད། ཛ་ཡ་ལེན་ནས་ཨ་ནི་ཉི་མ་མང་པོ་ཆགས་སོང་། བ་ཛར་འདྲ་བོ་མ་འགྲོ་ནས་ར། ཕྲུ་གུ་ལ་ཡི་བ་ཛར་ཁྲིད་མེད་ར། སྙིང་རྗེ་མོ་རང་ནང་སློབ་གྲྭ་འགྲོ་ཚུར་སླེབས་སློབ་གྲྭ་འགྲོ་ཊུ་ཤན་འགྲོ་སློབ་གྲྭ་འགྲོ་བྱས་ནས་མེད། ཨ་ནི་ད་རིང་ང་ཕྲུ་གུ་ལ་འཆམ་འཆམ་ཞིག་ཁྲིད་ག་བསམ་ས་ར། བ་ཛར་ཅིག་སྐོར་ར་ཅིག་རྒྱག་ག་ད་ག་འཆམ་འཆམ་འགྲོ་ག་དྲན་ས། ཨ་ནི་འོ་དེ་བྱས་ནས། ང་དང་པེ་ནི། འོ་པེ་ནི་པེ་ནི་པ་ནི་འགྲོ་གི་རེད་བ་ཛར་ར། ཨ་ནི་ང་དང་པེ་ནི་པེ་ནི་པ་ནི་ཁྲིད་ཡ་ཡིན་མིན་པེ་ནི་པ་ནི་འགྲོ་ཡ་རེད། ཨ་ནི་པེ་ནི་པ་ནི་ང་འདྲ་བོ་རང་རེད། ད་ཌིའུ་ཊི་འདྲ་བོ་བྱེད་ཕྲུ་གུ་བ་ཅིག་ར། ཨ་ནི་ང་རང་ནི་སྐད་ཆ་བཤད་ཡིན་པ། ད་འདི་སེ་ཊར་ཌེ་ང་ཚོ་ནི་ཕྲུ་གུ་ཊུ་ཤན་ཚར་ནས་མོ་པ་ནི་ཕྲུ་གུ་ཊུ་ཤན་འགྲོ་གི་རེད། ཨ་ནི་ང་དང་ངའི་ཛ་ཡ་དང་མོ་བ་ཅིག་ཕྲུ་གུ་འཛིན་གྲྭ་གཅིག་པ་རེད། ནར་ས་རི་ར། ཨ་ནི་ད་ང་ཚོ་ནི་ཕྲུ་གུ་ཊུ་ཤན་ཚར། ཨ་ནི་དེ་ནས་བ་ཛར་ཅིག་འཆམ་འཆམ་ཕྲུ་གུ་ལ་འཆམ་འཆམ་ཅིག་ཁྲིད་ག་དྲན་སོང་། ཨ་ནི་འོ་དེ་བྱས་ནས་ད་ང་རང་རེ་ཌི་ར་ན་ད་རེ་ཌི་ར་དེ་འདྲ་ཁ་ཆ་མེད། ད་ད་དེ་འདྲ་ཛ་ཡ་ལེན་ག་འགྲོ་གི་ཡིན། ཨ་ནི་ཚུར་སླེབས་ཛ་ཡ་ལ་དུག་ལོག་འདྲ་བོ་གྱོན་ར། ཨ་ནི་ཛ་ཡ་དུག་ལོག་འདྲ་བོ་གྱོན། ཨ་ནི་ང་རང་པ་ནི་དེ་རེ་ཌི་འདྲ་བོ་ཆགས། ཨ་ནི་པེ་ནི་ཁོང་ཚོ་སླེབས་ཀྱི་ཡོད། པེ་ནི་ཁོང་ཚོ་སླེབས་ཀྱི་རེད། དེ་ནས་ང་ཚོ་བ་ཛར་འགྲོ་ཡ་ཡིན་ར། ཨ་ནི་ཡང་དེ་འདྲ་འདྲ་བོ་རེད། ཨ་ནི་ཉི་མ་ད་ཉི་མ་མང་པོ་ལབ་ར། ཉི་མ་མང་པོ་རྗེས་ལ་བི་ཌིའོ་འདྲ་བོ་བླུག་ཡ་ད་བླུག་ཡ་ཡིན། ཨ་ནི་སྙིང་རྗེ་ང་རང་ཚོ་རྨོ་མོ། ཨ་ནི་ཚང་མ་ག་ཚོད་ཐུབ་ཐུབ་ང་རང་ཚོ་རྨོ་མོ་མིང་རྨོ་མོ་མིང་ལ་མ་ཎི་མ་ཎི་བགྲང་རོགས་བྱེད་ར། མ་ཎི་གཅིག་གཉིས་ཡིན་ནའི་ཕན་ཐོགས་ཀྱི་རེད་དྲན་གྱི་འདུག་ར། རྨོ་མོ་ལ། ཨ་ནི་ང་རང་དེ་འདྲ་རང་ད་ཞོགས་ཀས་ལངས་ཡོང་ཆབ་བྱེད་ར། ཨ་ནི་དེ་ནི་རྨོ་མོ་ན་རྨོ་མོ་མིང་ལ་ད་མ་ཎི་འདྲ་བོ་དེ་བགྲང་གི་ཡོད། ཨ་ནི་གཞན་མ་ཧང་སང་ཡ་དེ་འདྲ་ད་ང་རང་ག་རེ་ཤེས་ཀྱི་མེད། ཡིན་ནའི་ཅིག་མ་ཎི་འདྲ་བོ་བགྲང་སྙིང་རྗེ་དྲན་གྱི་འདུག་ར། རྨོ་མོ་དེ་འདྲ་འདྲ་བོ་རེད། ཨ་ནི་ད་རྨོ་མོ་ཁོ་རང་སྐྱེ་བ་ཡག་པོ་ལེན་སྨོན་ལམ་ཡོད་ར། ཨ་ནི་ཡིན་ནའི་ད་རྨོ་མོ་ཁོ་རང་སྙིང་རྗེ་དེ་འདྲ་རང་ད་ལོ་པ་ནི་ལས་ས་རེད། ལོ་ཆུང་པོ་རེད་ར། ལོ་92། ལོ་92རེད། 92སླེབས་ས་རེད་རྨོ་མོ་ར། ཨ་ནི་92དེ་མ་ད་ད་ལྟ་གྲོངས་ར། དེ་འདྲ་བྱས་ནས་ད་དེ་འདྲ་འདྲ་བོ་རེད། ཨ་ནི་སྙིང་རྗེ། ཨ་ནི་བསྟན་གྱི་ཆུ་བོ་ར། ད་ལྟ་དེ་བྱས་ནས་པེ་ནི་ཁོང་ཚོ་སླེབས་ཀྱི་ཡོད་ས་རེད། ཨ་ནི་པེ་ནི་ཁོང་ཚོ་མཉམ་དུ་ཨ་ནི་བ་ཛར་ཞིག་འགྲོ་གི་ཡིན། དགོང་དག་དགོང་དག་ཟེར་མ་ཨ་ནི་མ་སྐོར་ར་བརྒྱབ། ཨ་ནི་དེ་ནས་དགོང་དག་ཁ་ལག་ད་ག་རང་བ་ཛར་ལ་ཕྱིན། ཨ་ནི་ཡར་སླེབས་ཀྱི་ཡིན། ཨ་ནི་སང་ཉིན་སང་ཉི་མ་རྡོག་རྡོག་འདྲ་བོ་འགྲོ་ཡ་དང་དེ་ཚོ་ལས་ཀ་དེ་ཞིག་ཡོད། ནང་གི་ལས་ཀ་དེ་ཚོ། ཨ་ནི་དེ་ནས་མན་ཌེ་ཡང་ད་ག་རང་རེད། ཌིའུ་ཊི་ཕྲུ་གུ་ཡར་གྱི་མར་གྱི་བྱེད་ཡ་རང་རེད། དེ་འདྲ་བོ་རེད། བསྟན་གྱི་ཆུ་བོ་ལོ་ཁྱེད་ཚོ་ལ་ད་དེ་ནས་འགྲོ་ནས་ཕྱིན་ར། ཁོང་ཚོ་སླེབས་ནས་ཕྱིན་སྟོན་གོ། ཨོ་ཁེ། ཨ་ནི་ང་ད་ད་རིང་ནས་ག་ཚོད་ཐུབ་ཐུབ་ཀོན་ཊི་ནིའུ་བི་ཌིའོ་བླུག་ཡ་བྱེད་ཀྱི་ཡིན། ག་ཚོད་ཐུབ་ཐུབ་ར། ཐུབ་མ་ཐུབ་ན་ག་བྱེད་ཡ་ཡོད་མ་རེད། དེ་འདྲ་འདྲ་བོ་རེད། ཨོ་ཁེ། ངའི་བི་ཌིའོ་ལྟ་རུ་ལྟ་གི་བྱིས་ར། ལྟ་རུ་བྱིས་ལྟ་གི་བྱིས། ཨོ་ཁེ། ཧེ་ལོ། ད་ང་ཚོ་ཐོན་ཡིན་ར། ངས་ད་གིན་ རྒྱག་ག་དྲན་ས་ར་ལམ་ཁ་ལ། ང་ཚོ་རེ་རེ་བྱས་ནང་ལ་ཐོན་འདུག་ག་ལ་རྒྱག་ག་དྲན་ས་ར། ཡིན་ནའི་ཨ་ནི་ད་ང་རྒྱག་ཡ་རག་མ་སོང་། ང་ཚང་མ་རེ་ཌི་ཆགས་ས་ཡིན། བེ་བི་སྤུ་གུ་གཉིས་པ་ནི་རེ་ཌི་ཆགས་ས་ཡིན། བསྟན་ཆོས་ང་ཚོ་བསྟན་ཆོས་ད་གིན་སླེབས་ས་སྙིང་རྗེ། ང་ཚོ་དུག་ལོག་ཅན་ཇི་བྱེད་དེ་དུས་ཚོད་འགོར་སོང་། དེ་ནས་ད་འགྲོ་ནས་བ་ཛར་ལ་ཐོན་དགོས་ར། ཨོ་ཁེ། བེ་བེ། བེ་བེ། ཨ་ཡོ། ཨོ་ད་ད་རིང་གནམ་གཤིས་དེ་འདྲ་ཡག་པོ་འདུག་ཨམ་བུ། མེ། གནམ་གཤིས་འདྲ་ཡག་པོ་འདུག་ཛ་ཡ། ལ་གོ་སྟེ་ས་ཨ་མི་ཆུ་བ་ལ་གོ་སྟེ། ཆུ་བ་ལ་གོ་སྟེ། ཡིན་ན་དེ་ཡིན་ཡོད་ཟེར། ང་ཚོ་རྐུབ་བཀྱག་ལ་བསྡད་མ་ཁོང་ཚོ་ནི་ད་ཤི་བོ་ཞིག་ཉོ་ཡ་འདུག་ཚོ་ཚོང་ཁང་ལ་ལྟ་ཡོང་འདུག་ད་ངོ་སྤྲོད་བྱེད་ཀྱི། ཁ་དོག་ཞིག་ཉོ་ཡ་ཡིན་མེད། उनीहरूलाई आमासँग मतलब छैन। जाया! अपुई भगवान्, बस्नु नदिने रहेछ। ཁོང་ཚོ་ད་རྒྱ་ཆེ་མ་ཨ་མ་དགོས་མི་འདུག་རྒྱུགས་ནས། ད་ཨ་མ་དགོས་མ་ད་ཨ་མ་དགོས་ཡིན་ལ་གཅིག་འཚལ་རོགས་བྱོས་ར་ཞལ་རོགས་ཡོད་མ་ད་འགྲོ་ས་ད། ཨ་མ་མ་མཐོང་ན་ཞལ་རོགས་འདི་མི་འདུག་ང་ཚོ་པོ་མེད། ཡར་ལངས་ནས་འགྲོ་དགོས་འདུག་ཤ། ཧེར་ད་ཡིན་ན་དུ་བྱས་ན་ཨ་མམ་ཚ་ཡིན་དེ་ན་ས་པ་རེད། འགྲོ་བར་པ་ནི་ཚ་ཡིན་ན། ད་དེ་ཇོ་བོ་འགྲོ་ན་མ་ཤི་དེ་ཚོ་ག་བ་འགྲོ། ཨའི་ཟེར་ན་ཡ། ཨེག་ཊིང་མ་བྱེད་ད། ཁ་ཅིག་འཇུག་ཤ་ལེན་འགྲོ་གི་ཡོད། ང་ད་ཡ་བྱེད་ཀྱི་མེད་ད། ལི་གི་མེད་ད་ཁྱོད་རྒྱབ་རྒྱབ་ལ། མི་འདུག་མེད། གཅིག་མེད། འདི་ག་ལ་དུག་ལོག་ཚང་མ་པིས་ས་མེད། སུ་ཝེ་ཊར་པིས་སོ་ཀེབ་པིས་སོ་ཚང་མ་པིས་ས་མེད། འདི་སྙིང་རྗེ་དྲག་དུག་ལོག་དུ། ཅ་ལག་དེ་ཚོ་བསྒྲུགས་ནས་མེད་ཚོང་ཁང་ལ་མེད། གོ་གོ་འགྲོ་ནས་སྐྱིད་ལྟ་ཞིག་བྱེད་ཐུབ་གོ་དུ། མ་མ། Wow, strawberry. ཛ་ཡ། ल, अब हुँदैन अरे। ल, आमा, एउटा मात्रै दिएर अब एउटा नानी फेरि झगडा हुन्छ। གཅིག་ཉོས་ཡིན་ད་ར་གློག་བ་ཏི་དགོས་ར་བ་ཏི་དགོས་ཡིན་འོན་ཏེ་ན་ས་ཨ་བུ་དུས་ཅ་ན་ལ་ཨ་དི་ཨ་དི་ཡ་ཛ་ཡ། एउटा ल यता नानीलाई। आयो। त ऊ हालिसक्यो भैयाले। आयो, के हाँसो त? आयो, ལོག་འགྲོ་ས་ར། སྤུ་གུ་གཉིས་ལ་གཅིག་པུ་ཟེར་ཕྱེད་ཀ་ཕྱེད་ཀ་བྱེད་ཡོད། གཅིག་མ་འདུག་ར་མ་ས། མི་འདུག་ཟེར་ན། ང་ཚོ་པ་རྣམས་དུ་ཟ་ག་བསམ་ས་ར་སྤུ་གུ་རྣམས་དུ་ཨེ་ཤི་མེད། ཁ་ཟས་རག་ཡོད་མེད་ལོག་རང་འགྲོ། ཨ་ནི་དེ་ཁ་ལ་གྲང་ལོ་ནང་ལོ་ཡི་གེ་ཨེ་སི་ཀྲིམ་དེ་ཚང་མ་ད་ལྟ་ལོག་མེད་ནི་མེད། ཚང་མ་བཞུར་ས་འདུག་ས་མང་ཆེ། ཨ་ནི་འོ་དེ་ཕྱིན་ནི་ཨ་ནི་ལོག་ག་ཅི་དེ་ཟེར་ལོག་ག་ནི་ད་ལྟ་རང་ལོག་འགྲོ་ས། ཨ་ནི་ཅི་མ་ལོག་རང་མེད། ལ་བ་བ་ན་ཡིན་ན་ད་མ་ཡིན་དེ་ལས་སུ་ཀུ་ནི་ལས་ཀྱི་ལས་ན་ཨེ་ཤིན། ཛ་ཡ་དེ་ཤོ་ད་མེ། Oh shit. कुन चाहिँ? व्हाइटमा? ཚུར་ཤོག་कति अरे? आमा हो, གོང་ཆེ་ར་རྒྱུ་ཆ་བསྟན་ད། འདི་ད་འདི་བི་དྲུག་རེད་མ་ཉོ། འདི་ད་ལ་ས་འདི་ད་ཕ་སི་མ་ཉོ་ད་ད་ཁྱེད་པ་ཕ་གི་ཀི་ལིབ་དཔེ་མང་པོ་ར་ཡོད། ཀུ་ལེ། ཏུ་རུ་དང་ཡིན། ཨ་ཕི། ཟ་གི་ཟ་གི་ཏུ་རུ་དང་གི་ཡོ། ཡིན་ད་འགྲོ་དེ་ཡོ་ང་ཚོ་ཨེམ་ཇི་མག་ལ་བྱེད་ཡ་ད་ག་མི་འདུག་ད་སྤུ་གུ་དེ་ཚོ་འཆམ་འཆམ་ཁྲིད་ལེ་ར། ཨ་ནི་ཉོ་ཡ་དེ་འདྲས་ག་མེད་ཨ་ནི་ལག་པ་ལ་ཅ་ལག་དེ་ཚོ་བྱས་ར། པེ་ནི་དང་ཚེ་པ་ཚེ་སང་སྐྲ་པ་ནི་བསྡམས་སོང་། ཀོ་ཀི་ཡ་རེད། ཨ་ཕི། ཚང་མ་ཁྱོད་ཨ་ཕ་ཡི་བའིག་རེད། འདི་ལ་བའིག་ཅིག་བཤད་ད་འདི་ཨམ། བསྟན་ཆོས་ཀྱི་ཨ་ཕ་གི་ཡིན་ལ་རེད་མེད། बत्ती गएर सफा है, कम्ती पनि पऱ्यो नि। किन भन्दा पुरा मेल्ट भएर जान्छ नि हौ। यो དེ་འདྲ་རེད། ད་རིང་གི་ངའི་ཨའུ་ཊི་ཕིཊ་དེ་འདྲ་རེད་ད། དེ་མགྱོགས་དྲགས་མ་སོང་ངའི་ཨའུ་ཊི་ཕིཊ་དེ། ཨ་ཡོ། ད་དེ་ནས་འགྲོ་གི་ཡོད། ད་ག་པར་འགྲོ་སྟེ་དགོས་ཡིན་ན་དྲན་དེ་མེད་གཅིག་ལ་དེ། ཨ་ནི་དེ་ཡར་མར་མི་འགྲོ་ངེས་ད་སྐད་ཆ་བཤད་ཅིག་བསྡད་ཀྱི་ཡིན། དགོང་དག་སེ་མ་ཁ་ལག་ཟ། ཁ་ལག་ཟ་ནས་རང་ལོག་འགྲོ་གི་ཡིན། ནང་ལ་ཁ་ལག་མ་ཟ་ཡ་འདྲ་བྱས་ནས་མེད། ཨ་མ་བུ་མོ་བ་ཛར། ང་ཚོ་བ་ཛར་རང་ཁ་ལག་ཟ། ཨ་ནི་དེ་ནས་ང་ཚོ་ཐོན་གྱི་ཡིན། ནང་ལ་ཤ་ཆ་ཉལ་ཡ་བྱས་ནས་འདྲ་བྱས། ཁོང་ཚོ་ལ་མེད་བ་ཛར་མ་ཁྲིད་མ་ཁྲིད་བྱས་ནས་ཡིན་གྱི་ར། བ་ཛར་ལས་ནི་མེད། ཁ་ཀུ་ཤི་མཐོང་མ། ད་བར་དུ་མ་མཐོང་གི་འགྲོ་མེད། ཕར་སི་ཊའིམ་མཐོང་གི་འགྲོ་བྱེད་ཀྱི་མེད། यहाँ के बिचरा नि ट्युसन गयो, स्कुल गयो, ट्युसन गयो, स्कुल गयो, के आउनु त पाउँदैन बजार सजिलो। हो त नि। होला एक महिना जस्तो। यसको हात होइन, कस्तो सफ्ट हो। कसको? नानीको त सबै सफ्ट हुन्छ त हो अनि। छैन, यसको त यो मोटो भएर। How soft हो। ར་ཟ་ཡ། ཨའི་སི་ཀྲིམ་ཟ་ནས་བི་ཛི་རེད་མེད། ཁྱེད་ཚོ་ཤེས་ལོང་མི་འདུག་ཟ་ཡ། ད་དེ་ནས་འགྲོ་ཨ་ནི་ཕ་དེ་མ་ཏིས་དེ་གི་གྲིབ་ནག་ཡོད་ས་དེ་ནི་མེད། ཨ་ནི་ད་ལྟ་ད་འོ་ཉི་མ་ཚ་བོ་དུ་ཏོ་ཨེ་འདྲས་བྱེད་དེ་ནི་མེད། ཨེ་འདྲས་བྱེད་དེ་ཡོང་གོ་ར་ཡིན་ཅུ། ཨེ་འདྲས་བྱེད་ནི་མེད་ཉི་མ་གི་མེད། ཨ་ནི་མི་ཤེས་ནི་ཁྱེད་རྟག་པར་དྲན་པ་བྱེད་དུ་ཁྱི་ག་ཁྱི་ག་དྲན་གི་འདུག་ཁ་ཏུ་ཡིན་མེད། ཨ་ནི་དེ་འདྲ་རོ་རེད། उतापट्टि जाऊँ होइन? अब बस्ने जग्गा पाउँदैन त एउटा त फेरि। देसा རག་མ་རེད། རྐུབ་བཀྱག་རག་མ་རེད། དེ་ནི་མ་མེད། འོ་ད། དེ་ལྟ་བ་ནི། རྐུབ་བཀྱག་བསྡད་ས་རག་མ། ཚང་མ་མི་ཁེངས་དེ་ལྟ་རུ་དེ་ནི་ཞིག་ལའིན་ཆེན་ཚང་མ་མི་ཁེངས་དེ། བསྡད་ས་རྐུབ་བཀྱག་རག་གི་མི་འདུག་མེད། ཕྲུ་གུ་དེ་ཚོ་རྣམས་ཏིས་བསྡད་ག་ཞིག་མེད། ཡོད་མ་བསྡད་ས་ཡོད་མ། ད་དེ་ལ་བསྡད་ས་ཞིག་རག་སོང་། ཨ་ནི་ཕྲུ་གུ་དེ་བསྡད་བསྡད་འདུག་ཁ་ཛ་དེ་ད་དེ་འདྲ་ཞིག་ད། ཞེ་ཁྲ་གོ་མ་རེད་ཨོ། ཨ་མ་མ་མ་ཞེ་ར་ཞེ་ཁྲ་ནི་མེད་མ་ར་མ་ར། ཛ་ཡ་ད།